ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ད་ཡོང་རྒྱུ་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྒྲིལ་བའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་ད་དམག་གི་རྗེས་དྲན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་ད་དེ་གི་ཆེད་དུ་ད་ལྟ་ད་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་ནི་འགོ་ཁྲིད་སུ་སུ་སླེབས་ཀྱི་ཡོད་མེད། ག་ཚོད་ཙམ་སླེབས་ཀྱི་ཡོད་མེད་ཟེར་རྒྱུ་དེ་གཏན་འབེབས་བྱེད་རྒྱུ་དང་། སྐབས་དེ་དུས་ད་ཁོ་རང་ཚོ་ག་རེ་བྱེད། དམིགས་བསལ་གྱི་དམག་གི་འགྲེམས་སྟོན་དམིགས་བསལ་གྱི་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོངས་གྲགས་ཐོག་བཤད་བསྡད་པའི་གི་རྒྱལ་ཁ་གི་ཉིན་མོ་ཟེར་ཡ་ཅིག་ཡོད་རེད་པ། Victory Day ལབ་ཡ་དེ། ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཉི་ཧོང་རྩ་ནས་ད་རྒྱལ་ཁ་ཐོབ་པའི་གི་སྲུང་བརྩི་ཟེར་གི་རེད་པ། ཉི་ཧོང་ལ་ཁ་གཏད་བཅག་ནས་ཟེར། དེ་གཅིག་ཡིན་པ་དང་། གཉིས་པ་དེ་འདྲ་ཡིན་ན་ད་འཛམ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་བ་ཟེར་གི་རེད་པ། གང་ལྟར་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་ད་ཅིག་ཁོ་རང་ཚོ་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་འདྲ་ཅིག་སྲུང་བརྩི་བྱེད་ཀྱི་ཡོད་པའི་གི་གནས་ཚུལ་དང་། ཨ་ནི་ད་རེས་ཀྱི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་དེ་འདྲ་ཡིན་ན་ཐེངས་མ་80ཐམ་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་ལོ་80འཁོར་བའི་གི་དུས་དྲན་འདི་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་ཡིན་པ་དང་། ཨ་ནི་དེ་དངོས་སུ་སྲུང་བརྩི་ཞུ་ཡ་དེ་ཕྱི་ཟླ་9པའི་གི་ཚེས་པ་3ཉིན་མོ་དེ་ལ་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་དེ་མི་ཡོང་ཡ་ལ་ཉི་མ་ཞེ་དྲག་མེད་ཚར་དུས། ཨ་ནི་ཅིག་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་མགྲོན་པོ། ཡང་ན་དེ་གི་ཐོག་ལ་ཆེད་བཅར་བྱེད་མཁན་གྱི་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་ཡིན་ན། ད་དེ་རིང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་ལྷན་ཁང་ཟེར་གི་རེད་པ། Foreign Ministry ལབ་ཡ་འདིའི་གི་ངོས་ནས། ཨ་ནི་ད་འཛམ་བུ་གླིང་གི་རྒྱལ་ཁབ་ག་ཚོད་ཙམ་ཡོང་གི་ཡོད་མེད། དེ་ནང་ལ་གཙོ་བོ་སུ་སུ་ཡོད་མེད་ཟེར་ཡ་དེ་ཚོ་ཨ་ནི་གཏན་འབེབས་བྱས་ཡོད་པའི་གི་དེ་འདྲ་གི་ཁོ་རང་ཚོ་ད་གཏན་འཁེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་གི་ཐོག་ནས་བཤད་ཡོང་དུས། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕྱི་སྲིད་ལྷན་ཁང་ངོས་ནས་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན། ད་རྒྱལ་ཁབ་མི་འདྲ་བ་གི་འགོ་ཁྲིད་ཁྱོན་བསྡོམས་དེ་26སླེབས་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ནང་ལོགས་ནས་ཨ་ནི་ཅིག་སྐུ་མགྲོན་གཙོ་བོ་འདྲ་དེ་སུ་རེད་འདུག་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ད་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་སྒེར་གཅོད་པ་ཞི་ཅིན་ཕིང་། དེའི་གི་ཨ་ནི་ཅིག་སྒེར་ཐོག་ནས་བཤད་ན་གྲོགས་པོ་ཡོད་ན་མེད་ན། ད་ར་ཤི་ཡ་གི་སྒེར་གཅོད་སྲིད་འཛིན་ཟེར་ན་འགྲིག་གི་རེད་པ། ཝ་ལ་དི་མིར་ཕུ་ཊིན་ཟེར་གྱི་དེ་དང་། ཨ་ནི་བྱང་ཀོ་རི་ཡ་གི་སྒེར་གཅོད་པ་ཀིམ་ཇོང་ཨན་ལབ་ཡ་དེ་གཉིས་དེ་ད་ད་རེས་ཁོ་རང་ཚོ་གི་རྒྱལ་སྟོན་གི་དུས་དྲན་ཟེར་ན་མི་འདུག་གང་ལྟར་དེའི་གི་ཐོག་ལ་ཨ་ནི་སྐུ་མགྲོན་གཙོ་བོ་གཉིས་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཤག་ད་དེ་མ་ཡིན་པ་གི་རྒྱལ་ཁབ་གཞན་པ་སུ་སུ་འདུག་ཟེར་ཏེ་པ་ཀི་སི་ཐན་ཡོད་པ་བཤད་གི་འདུག་དེ་བཞིན་གི་ཨ་ནི་ཅིག་དམིགས་བསལ་གི་མི་ཡན་མར་ད་ང་ཚོ་འབར་མ་ཟེར་བསྡད་གི་ཡོད་པ་དེའི་རྗེས། དེ་བཞིན་གི་དེ་ནས་ད་ཅི་ཟེར་གི་རེད་གོ། ར་ཤི་ཡ་ལ་རྒྱབ་སྐྱོར་ལངས་བསྡད་མཁན་གི་ཡུ་རོབ་ཀྱི་རྒྱལ་ཁབ་འགའ་ཙམ་ཡོད་པ་བཤད་གི་འདུག་དཔེ་འདྲ་བྱས་ན་སེར་བི་ཡ་ལབ་ཡ་དེ་དང་། ཨ་ནི་སི་ལོ་ཝ་ཀི་ཡ་ལབ་ཡ། ད་དེ་ཚོ་ཡིན་ན་དམིགས་བསལ་གི་སི་ལོ་ཝ་ཀི་ཡ་ཟེར་ཡ་དེའི་གི་འགོ་ཁྲིད་དེ་གི་ཡིན་ན་སྔོན་མ་དཔེ་མི་སྲིད་གི་ཡུ་ཁུ་རེན་དེ་ཚོ་ལ་ཁོ་སྡུག་ཅག་ལབ་གི་འདུག་པ། ད་ཁོ་གཙོ་བོ་དེ་འདི་ཚོ་ཕྱོགས་ལ་དགའ་མཁན་དང་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་ཚར་དུས། དངོས་ཡོད་གནས་སྟངས་ལ་ལྟ་གི་མི་འདུག་པ། བདེན་པ་ལ་ལྟ་གི་མི་འདུག་པ། ད་ཁོ་རང་ཚོ་གི་ཁེ་བཟང་གི་ཆེད་དུ། དེ་ནས་ཡུ་ཁུ་རེན་དེ་ཚོ་ལ་དཔེ་མི་སྲིད་གི་མ་རབས་སྐད་ཆ་མ་རབས་བཤད་རྒྱུ་ཟེར་གི་རེད་པ། དེ་འདྲའི་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་མཁན་གི་དེ་འདྲ་གི་འགོ་ཁྲིད་ཅིག་རེད་བསྡད་ཡོད་རེད། དེ་ཙམ་པ་ད་དེ་ཚོ་ཡོད་པ། ད་དེ་འདྲ་བརྩིས་པའི་གི་འཛམ་བུ་གླིང་ནང་ད་དམར་ཤོག་གི་རྗེས་སུ་འབྲང་བསྡད་མཁན་ཟེར་ན་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གི་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་དབང་བསྒྱུར་བསྡད་མཁན། ད་དེ་ཚོ་གི་ཐོག་ལ་མགོ་བོ་སྒུར་བསྡད་མཁན་ཟེར་གི་རེད་པ། དེ་འདྲ་གི་རྒྱལ་ཁབ་ཆུང་ངུ་ཆུང་ངུ་མང་པོ་ཡོད་རེད་པ། ད་དེ་ཚོ་རིགས་མང་པོ་ཅིག་ཡོད་པ། ཁྱོན་བསྡོམས་ཀྱི་རྒྱལ་ཁབ་26ཟེར་གི་རེད་པ། དེ་འདྲ་ཅིག་ཡོད་པ་བཤད་བསྡད་པ་དེ་རེད། ཡིན་པས་ནི་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་རིང་ཁ་སང་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོང་དགོས་ལ་མ་ལྟོས་པ། ཨ་ནི་རྒྱ་གར་གྱི་ད་སྲིད་བློན་མོ་དི་དེ་ཐོ་ནང་ལོགས་ལ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་སྐབས་དེ་ཉིན་མོ་དེ་ལ་ཨ་ནི་ཅིག་རྒྱ་གར་གྱི་སྲིད་བློན་དེ་མེད་པ། ད་དེ་ཨ་ནི་ཅིག་གཏན་འཁེལ་བའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དངོས་གནས་བྱས་ན་ད་ཡོད་དགོས་ཡ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ཁོ་རང་ཚོ་གི་ད་དམིགས་བསལ་གྱི་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་མ་བྱས་པའི་སྔོན་ལ་རྒྱ་ནག་ནང་ལོགས་ལ་ད་ལྟ་ཁོ་རང་ཚོ་འདི་ཚོགས་གི་འདུག་པ། ད་Shanghai Cooperation Organization ལབ་ཡ་དེའི་ཚོགས་ཡོང་གི་ཡོད་རེད། དེ་ཚོགས་འདུ་དེ་ཕྱི་ཟླ་ 8་པའི་གི་ཚེས་པ་31་ནས་9་པ་གི་ཚེས་པ་1་བར་དུ་ཡིན། ཕལ་ཆེར་དེ་འདྲ་ཅིག་རེད་བསམ། ཉི་མ་གཉིས་ཙམ་རེད། དེ་ཡིན་ཙམ་པ་ད་དེ་ནས་མར་བརྩིས་པ་ཡིན་ན་ནི་ཕྱི་ཟླ་9་པ་གི་ཚེས་པ་3་ཟེར་དུས་ཙམ་པ་ཉི་མ་གཅིག་གཉིས་ཙམ་མིན་ཁྱད་པར་ཡོད་མ་རེད་བ། ད་དེ་ནང་ལ་ཅིག་འཛོམས་ན་མི་འགྲིག་རྒྱུ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་རེས་ཀྱི་ཐོ་གཞུང་ནང་ལོགས་ལ་ཨ་ནི་ཅིག་སྡེ་དགེ་ཁོ་རང་གཉིས་བར་ལ་ཅིག་མཛའ་བརྩེ་གི་འབྲེལ་བ་དེ་ཡར་ཕྱིན་པ་ལ་མ་ལྟོས་པ་ཨ་ནི་ད་རེས་རྒྱ་གར་གྱི་སྲིད་བློན་དེ་ཐོ་གཞུང་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཡང་ཅིག་ཆི་ཟེར་གི་རེད་གོ། གསང་བའི་གི་ད་ལས་ཀར་ཁྱབ་རྒྱ་ཡང་དེ་འདྲ་ཤུགས་ཆེན་པོ་འདྲ་ཅིག་ཡོད་རྒྱུ་ཚོད་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནད་འགག་ཅིག་ཐུག་བསྡད་པ་རེད་འདུག་ཤག་དེ་ནས་དེ་དང་མཉམ་དུ་ལ་ད་རེས་ཀྱི་ཨ་ནི་དུས་དྲན་འདི་གི་ཐོག་ལ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་དམག་མི་ཁྲི་གཅིག་ཙམ་གྱི་ཨ་ནི་ཅིག་དམག་གི་ད་རུ་སྦིས་གཏོང་རྒྱུ་དང་དེ་བཞིན་གྱི་དམག་གི་ད་སྟོབས་ཤུགས་མངོན་ཡག་གི་ཆེད་དུ་ཅིག་རྒྱལ་སྟོན་བྱེད་ཡ་ཟེར་ཡ་ཡོད་རེད་བ། གང་ལྟར་དེ་འདྲ་བྱེད་རྒྱུ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཆེས་གསར་ཤོས་ལ་བཟོས་པའི་གི་ཁོ་རང་ཚོ་གི་མཚོན་ཆ་ད་མཚོན་ཆ་གནམ་ནས་འཕུར་རྒྱུ་གི་གནམ་གྲུ་ཡིན་ན་རེད། དེ་ནས་ལྕགས་ཁྲབ་གི་འཁོར་ལོ་ཟེར་གི་རེད་བ། ད་དེ་འདྲ་ཡིན་ན་རེད། དེ་བཞིན་གི་ཨ་ནི་ཅིག་འབར་མདེལ་རྒྱབ་ས་གི་ད་མཚོན་ཆ་གཞན་པ་དེ་འདྲ་གི་རིགས་གཙོས་པའི་གི་ད་མཚོན་ཆ་གསར་ཤོས་བཟོས་པའི་གི་ཁོ་རང་ཚོ་གི་འདི་ཚོ་ཚང་མ་ཨ་ནི་ཅིག་ད་རེས་ཀྱི་དུས་དྲན་འདི་གི་ཉིན་མོ་ལ་ཨ་ནི་ཅིག་ད་རྒྱལ་གཞུང་ཟེར་ན་མི་འདུག་ཡང་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་ཅིག་དམིགས་བསལ་གི་ད་ཅིག་དུས་དྲན་སྲུང་བརྩི་འདི་གི་ཆེད་དུ་ལས་ཁོ་རང་ཚོ་གི་ད་འགྲེམས་སྟོན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་མཚོན་ཆ་གསར་ཤོས་འདི་ཨ་ནི་ཅིག་ཡོངས་སུ་རྫོགས་པ་ཅིག་ཨ་ནི་ཅིག་ད་རེས་ཀྱི་དུས་དྲན་འདི་དང་འབྲེལ་བའི་གི་ཐོག་ནས་རྒྱལ་གཞུང་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་རེས་ཀྱི་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་འདྲ་ཡིན་ན་གཞན་དང་མི་འདྲ་བ་གི་དམིགས་བསལ་ཅིག་ཨ་ནི་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་དང་དེ་འདྲ་ཡིན་ན་གཙོ་བོ་དེ་ད་སྔོན་མ་ནས་ཁོ་རང་ཚོ་གི་ཅིག་བཤད་བསྡད་འཇོག་དེ། ཕུ་ཁྲིན་དང་ཀིན་ཇུང་ཨང་དང་དེ་ནས་འགོ་གཙོ་ཞི་ཅིན་ཕིང་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་ཁ་གཏད་བཅག་རྒྱུ་དང་དེ་འདྲ་གི་གནས་ཚུལ་གླེང་བསྡད་པ་ཅིག་ཆགས་བསྡད་པ་རེད། གཙོ་བོ་དེ་འདྲ་ཡིན་ན་ད་ལྟ་གི་བྱང་ཀོ་རི་ཡ་གི་འགོ་གཙོ་ཀིན་ཇུང་ཨང་དེ་ཌོ་ནལ་ཁྲམ་ཕུ་གི་ཐུབ་རྒྱུ་གི་དེ་འདྲ་སྐད་ཆ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་དེ་མ་ཐུབ་པའི་སྔོན་ལ་ཨ་ནི་ཁོ་རང་ཚོ་ཕར་ནང་འཛོམས་ནས་ད་དམིགས་བསལ་གྱི་ལྐོག་ཇུས་ག་རེ་འདུག་ཆབ་ཀྱི་ག་རེ་བཏིང་འདུག་ཟེར་ཡག་གི་ད་དེ་འདྲ་གི་གནས་ཚུལ་ཆེན་པོ་ཡོད་པའི་གི་དེ་དང་འབྲེལ་བའི་ཤེས་རྒྱུ་ཤེས་མཁན་ཚོ་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་ད་རེས་ཀྱི་དམིགས་བསལ་གྱི་དོ་སྣང་བྱེད་ས་ཅིག་ཏུ་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འགྲོ་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཡོང་དུས་ང་ཚོ་མཉམ་དུ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།